ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་བཅོམ་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་ང་ཚོ་ཅིག་དྲན་པ་དང་ཤེས་བཞིན་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ད་དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་དུ་ཕྱག་དཔེ་གཟིགས་མྱོང་བ་དང་ད་བཀའ་རབ་འབྱམས་དགེ་བའི་བཤེས་གཉེན་དེ་ཚོ་ལ་རྩ་བ་ནས་ཞུ་དགོས་ཡ་ཁོ་རང་ཡོད་མ་རེད། དེ་ཚོ་ལ་རྩ་བ་ནས་ཞུ་གི་མེད། ད་ཡིན་ན་ཡང་ཕྱག་དཔེ་གཟིགས་མ་མྱོང་མཁན། འོ་དེ་འདྲ་ཡིན་པ་སོང་ཙང་ད་ནམ་རྒྱུན་ང་ཚོ་ག་རེ་ཟེར་ན་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་སྒྲུབ་འདུག་གི་ད་ཅིག་དེ་འདྲའི་གི་འདོད་པ་ཤུགས་ཆེན་པོ་ཡོད་བསྡད་མཁན། ད་ཡིན་ན་ཡང་ང་ཚོ་དགེ་བ་སྒྲུབ་དགོས་སྒྲུབ་དགོས་བསམ་བསྡད་པ་བསམ་པ་ཙམ་མ་གཏོགས་ཅིག་དགེ་བ་སྒྲུབ་རྒྱུ་མ་བྱུང་ནས་ག་ལེ་ག་ལེ་ཅིག་འགྲོ་ཤེས་ཡ་དེ་ག་རེ་ཞིག་བྱས་པའི་ད་རྐྱེན་རེད་ཟེར་སོང་ན། ཨ་ནི་ད་ག་རེ་ཟེར་ན་དྲན་པ་དང་ཤེས་བཞིན་བསྟེན་མ་ཐུབ་པའི་དྲན་ཤེས་བསྟེན་མ་ཐུབ་པའི་སྐྱོན་རེད། དེ་འདྲ་ཡིན་པ་སོང་ཙང་དུས་རྒྱུན་དུ་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་སྒྲུབ་ན་རེད། ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱེད་ན་རེད། དེ་ག་རེ་ཟེར་ན་དྲན་ཤེས་བསྟེན་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དང་པོ་དེ་ག་རེ་ཟེར་ན་དྲན་པ་ཟེར་དེ་མ་རེད་མ་བརྗེད་པ་བྱེད་པ་ཟེར། ད་ཅིག་གོ་བ་ཙམ་ཞིག་བྱས་པ་ཡིན་ན་དྲན་པ་ཟེར་དེ་མ་རེད་མ་བརྗེད་པ་བྱེད་པ། ག་རེ་མ་བརྗེད་པ་བྱེད་ཀྱི་རེད་ཟེར་སོང་ན། སོ་སོ་གི་ད་དལ་འབྱོར་གྱི་མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་མཇལ་བའི་གི་ད་གོ་བ་དེ་ག་རེ་ཟེར་སོང་ན། ང་ཚོ་བདེ་བ་འདོད་པ་ཡིན་པ་སོང་ཙང་བདེ་སྐྱིད་ཀྱི་རྒྱུ་དགེ་བ་སྒྲུབ་ཡ་དེ་མ་བརྗེད་པ་བྱེད། སྡུག་བསྔལ་གྱི་རྒྱུ་དེ་སྡིག་པ་སྤང་དགོས་ཡོད་པ་སོང་ཙང་སྡིག་པ་སྤང་ཡ་དེ་མ་བརྗེད་པ་བྱས་ནས་དུས་རྒྱུན་དུ་ཅིག་ཉི་མ་རེ་རེ་བཞིན་དུ་སོ་སོ་གི་ལུས་ཀྱི་ཅིག་ཕྱག་འཚལ་སྐོར་སྦྱང་བྱེད་ཡ་མ་བརྗེད་པ་བྱེད། ངག་གི་ཁ་འདོན་དགེ་སྦྱོར་བྱེད་ཡ་ན་མ་བརྗེད་པ་བྱེད། ཨ་ནི་སེམས་ཀྱི་སྒོ་ནས་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་བསམ་སྟངས་དེ་ཚོ་མ་བརྗེད་པ་བྱས་ནས། ཡང་ནས་ཡང་དུ་དྲན་སྐུལ་ལེན་པ་བྱེད། འོ་དེ་ནས་བྱས་ད་དེའི་སྒང་ལ་ག་རེ་ཟེར་སོང་ན། དེ་ལྟ་བུའི་གི་ཅིག་སོ་སོ་ལུས་ངག་ཡིད་གསུམ་གྱི་འོ་ཅིག་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་བརྟག་དཔྱད་བྱས་ནས། སོ་སོ་ཅིག་ཆུ་ཚོད་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་ད་ཐ་ན་ག་རེ་ཟེར་ན་སྐར་མ་རེ་རེ་བཞིན་དུ་སྐར་ཆ་རེ་རེ་བཞིན་དུ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ག་རེ་བྱེད་ཀྱི་འདུག་འོ་ལུས་ཀྱི་དགེ་བ་སྒྲུབ་ཀྱི་འདུག་གས། ངག་དགེ་བ་སྒྲུབ་ཀྱི་འདུག་གས། ཡིད་དགེ་བ་སྒྲུབ་ཀྱི་འདུག་གས། སོ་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 ལ་བརྟག་དཔྱད་ཡག་པོ་བྱེད། འོ་དེ་ནས་ཡང་ནས་ཡང་བརྟག་དཔྱད་བྱེད་ཡག་ལ་ཤེས་བཞིན་ཟེར། འོ་དེ་འདྲ་ཡིན་པ་སོང་ན་དེ་ལྟ་བུའི་གི་དྲན་པ་ཟེར་དེ་མོ་ལ་ད་སོ་སོ་གི་ཅིག་དགེ་བ་ག་རེ་སྒྲུབ་དགོས་ན་དེ་ཡང་ནས་ཡང་དུ་མ་བརྗེད་པ་བྱས་ནས་དྲན་པ་བྱེད། དཔེར་ན་ཞོགས་ཀས་ཡར་ལངས་པའི་སྐབས་སུ་འོ་ད་ད་རིང་དངོས་གནས་དྲང་གནས་ང་དལ་འབྱོར་གྱི་མི་ལུས་ཐོབ་ནས། ཨ་ནི་དཔེ་ག་རེ་ཟེར་ན་ཅིག་སངས་རྒྱས་ཀྱི་བསྟན་པ་མཇལ་ནས་ད་སྐལ་བ་བཟང་པོ་འདི་འདྲའི་བྱུང་བསྡད་ནས་འདི་འདྲ་བྱུང་སོང་། ད་ཡིན་ན་ཡང་ག་རེ་ཟེར་སོང་ན་ཅིག་ངས་ད་ག་ཟེར་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་མ་བསྒྲུབས་པ་ཡིན་ན་ཨ་ནི་མི་ཚེ་འཕྲོ་བརླག་འགྲོ་གི་རེད་བསམ། དེ་འདྲ་ཡིན་པ་སོང་ད་མི་ལུས་ཐོབ་པ་ཙམ་མ་ཡིན་པ་ད་དངོས་གནས་དྲང་གནས་ཆོས་སྒྲུབ་ཡག་གི་ཅིག་མཐུན་རྐྱེན་ནུས་པ་ཚང་། ཆོས་སྒྲུབ་ཡག་གི་འགལ་རྐྱེན་གྱི་བར་ཆད་དེ་ཚོ་དང་བྲལ་ནས། འོ་ད་དེ་ལྟ་བུའི་གི་ད་ཆོས་སྒྲུབ་ཡག་གི་ཅིག་ནུས་པ་ཡོད་བསྡད་པའི་གི་གནས་སྐབས་ལ། ད་ད་རིང་དངོས་གནས་དྲང་གནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་སྒྲུབ་ན་སྒྲུབ་ཡག་འདུག་ལུས་སྒོ་ནས་ཕྱག་འཚལ་ན་འཚལ་ཐུབ་ཀྱི་འདུག་སྐོར་ར་སྐོར་ན་སྐོར་ཐུབ་ཀྱི་འདུག་ད་ག་ནང་བཞིན་ངག་སྒོ་ནས་ཁ་འདོན་དགེ་སྦྱོར། ཨ་ནི་ཡིད་སྒོ་ནས་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་བསྒོམས་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས། ད་དེ་འདྲས་བྱེད་ཐུབ་ཡག་ནུས་པ་ནི་འདུག་ད་དེ་འདྲ་ཡིན་པ་སོང་དེ་ཚོ་གལ་གནད་ཆེན་པོ་རེད། དེ་ཚོ་བདེ་སྐྱིད་ཀྱི་རྒྱུ་རེད། དེ་འདྲ་ཡིན་པ་སོང་ད་གི་ཉི་མ་རེ་རེ་བཞིན་དུ་ད་དགེ་བ་དཔེ་ཁ་ཞོར་ལག་ཞོར་སོང་བ་ན་ཉི་མ་རེ་རེ་བཞིན་དུ་དགེ་བ་སྒྲུབ་ཀྱི་རེད་བསམ་ཡང་ནས་ཡང་དུ་དྲན་པ་བྱེད། འོ་ད་དེ་ནས་ག་རེ་ཟེར་སོང་ན། ད་དངོས་གནས་དྲང་གནས་ད་རེས་ཅིག་སོ་སོ་དལ་འབྱོར་གྱི་མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་མཇལ་ནས་ད་སྐལ་བ་བཟང་པོ་འདི་འདྲ་བྱུང་བསྡད་པ་སོང་ཙང་། དང་པོ་དེ་ད་ཞོགས་ཀས་ཡར་དང་པོ་ཞོགས་ཀས་ཡར་ལངས་པའི་སྐབས་སུ་ལ་ག་རེ་དྲན་གྱི་རེད་ཟེར་ན། ཨོ་བླ་མ་དཀོན་མཆོག་མཁྱེན། ད་ང་དལ་འབྱོར་གྱི་མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་མཇལ་ནས་ད་སྐལ་བ་བཟང་པོ་འདི་འདྲ་བྱས་ནས་ཆོས་སྒྲུབ་ཡག་གི་མཐུན་རྐྱེན་ཚང་མ་ཚང་ནས་འགལ་རྐྱེན་ཐམས་ཅད་དང་བྲལ་བསྡད་པའི་ད་སྐལ་བ་བཟང་པོ་འདི་འདྲ་ཞིག་གི་གནས་སྐབས་ལ། ད་དངོས་གནས་དྲང་གནས་ངས་ཅིག་མི་ཚེ་དོན་དང་ལྡན་པ་ཅིག་དང་ཆོས་ཅིག་སྒྲུབ་མ་ཐུབ་ན། ལུས་ངག་ཡིད་གསུམ་དགེ་བ་ཅིག་སྒྲུབ་མ་ཐུབ་ན། ཨ་ནི་སྐྱེ་བ་ཕྱི་མ་ལ་ད་དངོས་གནས་དྲང་གནས་འདི་འདྲའི་གི་རྟེན་བཟང་པོ་ཐོབ་གི་མ་རེད་ད། ད་རིང་དངོས་གནས་དྲང་གནས་ཅིག་ཆོས་སྒྲུབ་ཡག་གི་རྟེན་རྩ་ཆེན་པོ་འདི་འདྲ་ཅིག་གི་ད་དགེ་བ་སྒྲུབ་ཡག་གི་ཆོས་རབ་ཏུ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པའི་མི་ཡི་ལུས་རྟེན་རྩ་ཆེན་པོ་འདི་འདྲ་ཅིག་ཐོབ་བསྡད་པའི་སྐབས་སུ་ལ། ཨ་ནི་ད་དངོས་གནས་དྲང་གནས་ངས་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་མ་བསྒྲུབས་པ་ཡིན་ན། ཨ་ནི་རྗེས་མ་དེ་ལྟ་བུའི་གི་ད་དལ་འབྱོར་མི་ལུས་རྟེན་བཟང་པོ་འདི་འདྲ་ཐོབ་གི་མ་རེད་བསམ་ནས། ད་སོ་སོ་དལ་འབྱོར་གྱི་མི་ལུས་ཐོབ་བསྡད་པ་དེ་ཕར་དྲན་པ་བྱས་ནས། ད་དེའི་སྒང་ལ་ག་རེ་རེད། ཉི་མ་རེ་རེ་བཞིན་ད་དགེ་བ་མ་བསྒྲུབས་པ་ཡིན་ན། ཨ་ནི་ད་མི་ཚེ་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མི་ཚེ་དོན་དང་ལྡན་པ་ལ་ཟླ་བ་དོན་དང་། འོ་མི་ཚེ་དོན་དང་ལྡན་པར་བྱེད་པ་ལ་ད་ལོ་དོན་དང་ལྡན་པ། ལོ་དོན་དང་ལྡན་པར་བྱེད་པ་ལ་ཟླ་བ་དོན་དང་ལྡན་པ། ཟླ་བ་དོན་དང་ལྡན་པར་བྱེད་བདུན་ཕྲག་དོན་དང་ལྡན་པ། བདུན་ཕྲག་དོན་དང་ལྡན་པར་བྱེད་པ་ལ་ཉི་མ་རེ་རེ་དོན་དང་ལྡན་པར་བྱས་ནས། མདོར་ན་ཉི་མ་རེ་རེ་བཞིན་དུས་ཚོད་སྐར་ཆ་རེ་རེ་བཞིན་དུ་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཀྱི་རེད། དེ་མ་བསྒྲུབས་པ་ཡིན་ན་ནི་ཉི་མ་ལ་ཉི་མ་གཅིག་ཆོས་མ་བསྒྲུབས། གཉིས་ཆོས་མ་བསྒྲུབས། གསུམ་ཆོས་མ་བསྒྲུབས། དེ་འདྲ་བྱས་ན་ད་བདུན་ཕྲག་དང་ལོ་དང་ཟླ་བ་ཚང་མ་དེ་འཕྲོ་བརླག་འགྲོ་བ་རེད་བསམ་ནས། འོ་དེ་འདྲ་བྱེད་དུས་ནང་སོ་སོ་གི་ད་ད་རེས་དལ་འབྱོར་མི་ལུས་ཐོབ་ནས་སངས་རྒྱས་བསྟན་པ་མཇལ་བའི་གནས་སྐབས་ལ་ད་ངས་ལུས་ངག་ཡིད་གསུམ་གྱི་ཆོས་སྒྲུབ་དགོས་རེད། ཆོས་ཟེར་ཡ་ད་ག་རེ་ཟེར་སོང་ན། ད་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དེ་རེད་བསམ་པ་ཞིག་ད་དེའི་ནང་ལས་ང་ག་རེ་ཟེར་སོང་ན་ཅིག་ནང་པ་རེད། ནང་པའི་ཆོས་བྱེད་མཁན་རེད། དེ་ནང་པའི་ཆོས་བྱེད་མཁན་ཡིན་པ་སོང་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་ཉམས་ལེན་དེ་དགོས་རེད། དེ་འདྲ་ཡིན་པ་སོང་ད་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་མཆི། སྐྱབས་དངོས་ཨ་ནི་ཅིག་ཐར་པ་འགོག་བདེན་དང་དེ་ཐོབ་བྱེད་ཀྱི་ལམ་བདེན་གཉིས་ལ་སྐྱབས་སུ་མཆི། དེ་གཉིས་རྒྱུད་ལ་ལྡན་མཁན་གྱི་འགོག་བདེན་དང་ལམ་བདེན་གཉིས་ཐོབ་ཚར་མཁན་གྱི་ནི་གང་ཟག་དེ་ལ་ད་འཕགས་པའི་དགེ་འདུན་རེད། དེ་ལ་སྐྱབས་སུ་མཆི། མདོར་ན་དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་བསམ་ད། སོ་སོ་གི་ག་རེ་ཟེར་སོང་ཚེ་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་གི་འདི་ཕྱི་གི་ལེགས་ཚོགས་ཐམས་ཅད་ཀྱི་ད་དཔེ་རེ་ས་དང་སྐྱབས་བཅོལ་ས་ཚང་མ་ད་སྐྱབས་དཀོན་མཆོག་གསུམ་ཡིན་བསམ་པ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཐམས་ཅད་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དུས་དེ་རིང་ནས་བཟུང་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པ། སངས་རྒྱས་མཁྱེན་བསམ། ད་དལ་འབྱོར་དཀོན་མཆོག་འགོག་ལམ་གཉིས། དེ་གཉིས་རྒྱུད་ལ་ལྡན་གྱི་དགེ་འདུན་དཀོན་མཆོག་མདོར་ན་སྐྱིད་ན་རེད། སྡུག་ན་རེད། དཔེ་བཟང་ན་རེད། ངན་ན་རེད། སྐྱིད་སྡུག་བཟང་ངན་ག་འདྲ་ཞིག་བྱུང་སོང་ན་དཀོན་མཆོག་གསུམ་པོ་མཁྱེན་བསམ་པ། སྙིང་ཁོང་རུས་པའི་གཏིང་དུ་དཀོན་མཆོག་མཁྱེན་བསམ་པ། འོ་ད་དེ་འདྲ་ཞིག་དང་ནང་གི་ཅིག་དྲན་པ་ཅིག་ད་འདི་སྐྱབས་འགྲོ་རེད། ད་དེའི་རྗེས་སུ་ག་རེ་དགོས་རེད་ཟེར་སོང་ན་ཅིག་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བའི་ཕྱོགས་དེ་སྤེལ། ད་ཐེག་པ་ཆེན་པོའི་ཕྱོགས་སུ་འགྲོ་བར་བྱེད་པ་ལ་སེམས་བསྐྱེད་དྲན་གྱི་རེད། ད་སེམས་བསྐྱེད་དྲན་ཟེར་དུས་མ་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བློ་བཅོས་མ་མ་ཡིན་པ་ཞིག་ལ་སེམས་བསྐྱེད་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་པ་སོང་ན་སོ་སོ་གི་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ངས་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། ད་དེའི་ཆེད་དུ་ངས་ལུས་ངག་ཡིད་གསུམ་གྱི་ད་དགེ་བ་སྒྲུབ་ཀྱི་ཡིན་བསམ་ནས་ཡང་ནས་ཡང་དུ་དྲན་གྱི་རེད། འོ་དེ་འདྲ་ཡང་ནས་ཡང་དུ་དྲན་པ་ཡིན་ན་ད་དེ་ག་རེ་ཟེར་སོང་ན། ཐེག་ཆེན་སེམས་བསྐྱེད་ཀྱི་ཉམས་ལེན་ཆགས་འགྲོ་ཡ་རེད། འོ་ད་དེ་ལ་བྱས་ནས་ཉི་མ་རེ་རེ་བྱས་ནས་ཅིག་དཀོན་མཆོག་གསུམ་ལ་དཔེ་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས་ཨ་ནི་ཆོས་དཀོན་མཆོག་འགོག་ལམ་གཉིས། དེ་གཉིས་རྒྱུད་ལ་ལྡན་གྱི་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་དེ་ཡང་ནས་ཡང་དུ་ཉི་མ་རེ་རེ་བཞིན་དུ་དཀོན་མཆོག་གསུམ་དེ་ཡང་ནས་ཡང་དུ་དཔེ་དྲན་པ་བྱེད། ད་དེའི་རྗེས་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན་སྙམ་པའི་བློ་དེ་ཡང་ནས་ཡང་དུ་དྲན་པ་བྱེད། ད་དེ་ནས་སེམས་ཅན་ཐམས་ཅད་ཅིག་སྐྱེ་ཤི་འཕོས་པ་ངོ་མ་ཤེས་པ་མ་གཏོགས་རང་གི་དྲིན་ཆེན་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ང་རང་གི་ཕ་མ་བྱས་མྱོང་བ་ཤ་སྟག་རེད་བསམ་ཡང་ནས་ཡང་དུ་དྲན་པ་བྱེད། ད་དེ་ནས་ཕ་མ་ཡིན་ན་ཨ་ནི་ཚེ་འདི་གི་ཕ་མ་ནང་བཞིན་གྱི་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་རེད་བསམ་དྲིན་ལན་དེ་ཡང་ནས་ཡང་དུ་དྲན་པ་བྱེད། ད་བཀའ་དྲིན་ཆེན་པོ་ཡིན་ན་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ད་རང་གི་ཕ་མ་ཡིན། བཀའ་དྲིན་ཆེན་པོ་ཡིན་ན་དེ་ལ་དྲིན་ལན་འཇལ་གི་རེད་བསམ། ད་དྲིན་ལན་འཇལ་ཡག་གི་ཐབས་ལམ་ཡག་ཤོས་དེ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དེ་རེད་བསམ། འོ་དེ་ནི་ཡང་ནས་ཡང་དུ་དྲན་པ་བྱེད། མདོར་ན་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད། འོ་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད། མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ནི་སྡུག་བསྔལ་མ་ལུས་པ་མེད་པ་ཆགས་ནས་ཨ་ནི་བདེ་སྐྱིད་མཐར་ཐུག་པ་ཞིག་ཐོབ་པར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་མ་རྒན་ནམ་མཁའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཆ་ཚང་མེད་པ་ཆགས་ནས་བདེ་སྐྱིད་མཐར་ཐུག་པ་ཐོབ་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་བྱེད། འོ་དེའི་ཆེད་དུ་ངས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཀྱི་ཡིན་བསམ་པ་བྱེད། འོ་དེ་འདྲ་བྱས་ནས་ཅིག་ད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སོ་སོ་ཕ་མ་བྱས་མྱོང་བ་རྐྱང་རྐྱང་ཡིན་པ་སོང་ཙང་དེ་ལ་དྲིན་ལན་འཇལ་གྱི་ཡིན་སྙམ་པ་དེ་ཡང་ནས་ཡང་དུ་དྲན་པ་བྱེད། ད་དེ་ནས་སེམས་ཅན་ཐམས་ཅད་རང་ནང་བཞིན་གྱི་བདེ་བ་དགོས་པ་ཡིན་པ་སོང་ཙང་རང་ནང་བཞིན་གྱི་སྡུག་བསྔལ་མི་དགོས་པ་སོང་ཙང་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན། དེ་ཕ་མ་བྱས་མྱོང་བ་དང་དེ་ཐམས་ཅད་རང་ནང་བཞིན་གྱི་བདེ་བ་དགོས་པ་ཡིན། བདེ་སྐྱིད་དགོས་ཡོད་པ་སོང་ཙང་། མ་རྒན་ནམ་མཁའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་། དེ་ག་རེ་ཟེར་སོང་ན་བྱམས་པ་བསམ་བློ་བཏང་བ། ཡིད་འོང་གི་བྱམས་པ་ཟེར་དེ་རེད། འོ་དེ་དྲན་གྱི་རེད། འོ་ད་དེ་འདྲ་བྱས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་བསམ་དེ་ཡང་ནས་ཡང་དུ་མ་བརྗེད་པ་བྱས་ནས་དྲན་གྱི་རེད། དེ་ཡིད་འོང་གི་བྱམས་པ་ཟེར་གྱི་ཡོད་རེད། ད་དེ་ནས་སེམས་ཅན་ཐམས་ཅད་རང་ནང་བཞིན་གྱི་སྡུག་བསྔལ་མི་དགོས་པ་ཡིན་པ་སོང་ཙང་མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་མེད་པར་ཆགས་པར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཆ་ཚང་མེད་པར་ཆགས་པར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་ན་ཚ་ཚང་མ་མེད་པར་ཆགས་པར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་དཀའ་ངལ་ཚང་མ་མེད་པར་ཆགས་པར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱུ་དུས་ཀྱི་སྡིག་པ་ཚང་མ་མེད་པར་ཆགས་པར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་འབྲས་དུས་ཀྱི་སྡུག་བསྔལ་ཚང་མ་མེད་པར་ཆགས་པར་ཤོག་མདོར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་འབྲས་བུ་སྡུག་བསྔལ་དང་། ག་རེ་ཟེར་སོང་ན་དེའི་གི་རྒྱུ་སྡིག་པ་ཚང་མ་མེད་པར་ཆགས་པར་ཤོག་བསམ། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་སྙམ་སེམས་མནོ་ཡང་ནས་ཡང་དུ་བཏང་། འོ་ད་དེ་ག་རེ་ཟེར་ན་སྙིང་རྗེ་ཟེར་གི་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་བྲལ། འོ་ད་དེ་ག་རེ་ཟེར་སོང་ན་སྙིང་རྗེ་དྲན་པ་ཟེར། འོ་ད་དེ། འདི་ཧང་སང་གལ་ཆེན་པོ་རེད། འོ་ད་སྙིང་རྗེ་དེ་ཡང་ཉི་མ་རེ་རེ་བཞིན་དུ་མ་བརྗེད་པ་ཡང་ནས་ཡང་དུ་དྲན་གི་རེད། ད་དེ་ནས་ག་རེ་ཟེར་སོང་ན་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན་སྙམ་པའི་བློ་ཡང་ནས་ཡང་དུ་དྲན་པ་ཞིག་དེ་བྱང་ཆུབ་སེམས་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་བསྡད་ཡོད་རེད། འོ་ད་དེ་དེ་འདྲ་བྱས་པ་ཡིན་ན། འོ་ད་དངོས་གནས་དྲང་གནས་ཅིག་ནམ་རྒྱུན་ང་ཚོ་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་མང་པོ་བསྒྲུབས་བཞག་ན་སྤྱིར་བཏང་འདི་ཕན་ཡོན་ཡག་པོ་ཡོད་རེད། ཡར་དཀོན་མཆོག་ལ་མཆོད་པ་བྱས། མར་ངན་སློང་ལ་སྦྱིན་པ་བྱས་ནས་འདི་ཚང་མ་ཕན་ཡོན་ཆེན་པོ་ཡོད་རེད། ལུས་ཀྱི་ཕྱག་འཚལ་སྐོར་བྱང་བྱས་ན་ཕན་ཡོན་ཡག་པོ་ཡོད་རེད། ངག་གི་ཁ་འདོན་དགེ་སྦྱོར་བྱས་པ་ན་ཕན་ཡོན་ཡག་པོ་ཡོད་རེད། ད་ཡིན་ན་ཡང་ག་རེ་ཟེར་སོང་ན་ཅིག་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་དཔེ་རྒྱ་ཆེན་པོ་མང་པོ་བྱས་པ་ལས་ཀྱང་དེ་ལས་ཀྱང་ཕན་ཡོན་ཆེ་བ་གཅིག་ཡོད་རེད་གསུངས་རེད། དེ་ལས་ཕན་ཡོན་ཆེ་བ་ག་རེ་རེད་ཟེར་སོང་ན། འོ་ད་བྱང་ཆུབ་སེམས་སྒོམ་ཡག་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་སྒོམ་ཡག་དེ་ཚོ་རེད་གསུང་གི་ཡོད་རེད། ད་འདི་སྒོམ་ཤེས་ཀྱི་མི་འདུག་ག་ཟེར་ན་སྒོམ་མི་ཤེས་ཀྱི་ཡོད་མ་རེད། བྱམས་པ་ག་འདྲ་ཞིག་སྒོམ་དགོས་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་ན་དེ་བྱམས་པ་སྒོམ་པ་ཟེར། འོ་དེ་འདྲ་བྱས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་ཅིག་བརྟན་པར་བཀྲ་ཤིས། སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་ཤོག་བདེ་སྐྱིད་རྒྱུ་ཡོང་བ་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་ཅིག་བརྟན་པར་བཀྲ་ཤིས་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་སྟེ། འོ་ད་དེ་དངོས་གནས་དྲང་གནས་དེ་འདྲའི་གི་བློ་སྐད་ཅིག་ཅིག་བསམ་བློ་བཏང་བ་ཙམ་གྱིས་ཡང་སྐྱེ་བ་ཚེ་རབས་མང་པོ་གི་ནི་དཔེ་བསོད་ནམས་བསགས་པ་དང་སྡིག་པ་དག་པ་དང་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ད་ད་དེ། བྱམས་པ་སྒོམ་སྟངས་དེ་རེད། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བཀྲ་ཤིས་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་སྟེ་ད་སྙིང་རྗེ་དྲན་པ་རེད། འོ་ད་དེ་ལ་བརྟེན་ནས་ཡང་བསོད་ནམས་ཞེ་པོ་བསགས་འགྲོ་ཡ། སྡིག་པ་ཞེ་པོ་དག་འགྲོ་ཡ། འོ་ད་དེ་འདྲ་ཡོང་གི་ཡོད། ད་དེ་གལ་ཆེན་པོ་རེད། དེ་བརྗེད་ཀྱི་ཡོད་མ་རེད། ད་ཉི་མ་རྟག་པར་དེ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་ཅིག་བརྟན་པར་བཀྲ་ཤིས་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་ཤོག་ཨ། འོ་ད་དེ་ག་རེ་ཟེར་ན་བྱམས་པ་དྲན་པ། བྱམས་པ་བསམ་བློ་བཏང་བ། བྱམས་པ་སྒོམ་པ། འོ་ད་དེ་ལ་བརྟེན་ནས་བསོད་ནམས་ཞེ་པོ་བསགས། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བཀྲ་ཤིས་སྙམ་པའི་བློ་ཡང་ནས་ཡང་དུ་བསམ་བློ་བཏང་། དེ་སྙིང་རྗེ་རྗེས་སུ་དྲན་པ། འོ་དེ་འདྲ་ཡིན་པ་སོང་དེ་སྙིང་རྗེ་གི་ཉམས་ལེན་ཆགས་འགྲོ་ཡོད་རེད། ད་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཨ་ནི་ཅིག་ག་རེ་ཟེར་སོང་ན་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་སྙམ་ཡང་ནས་ཡང་དུ་བསམ་བཏང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་ཤོག་བསམ། བློ་ཡང་ནས་ཡང་དུ་བསམ་བཏང་། དེ་བྱང་ཆུབ་སེམས་རྗེས་སུ་དྲན་པ། ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་འགྲོ་ཡོད་རེད། ད་དེ་ནས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་འདུག་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་ད་ཆོས་ཐམས་ཅད་རང་ངོས་ལས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་རང་ངོས་ལས་གྲུབ་པ་ཡོད་སོང་ན་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་དགོས་རེད། དེ་འདྲ་ཡིན་པ་སོང་ཙང་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཤག་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། རང་ངོས་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཆོས་ཐམས་ཅད་རྟེན་ཅིང་འབྲེལ་བ་ཡིན་པ་སོང་ཙང་རྟག་ཏུ་གྲུབ་པ་ཡོད་མ་རེད་བསམ། ཡང་ནས་ཡང་དུ་བསམ་བློ་བཏང་སྟེ་འདི་ག་རེ་ཟེར་སོང་ན་བདག་མེད་པ་རྗེས་སུ་དྲན་པ་ཟེར་སྟོང་པ་ཉིད་ཀྱི་ཉམས་ལེན་དེ་ཆགས་ཀྱི་ཡོད་རེད། འོ་དེ་ཟེར་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ག་རེ་བྱེད་དགོས་རེད་ཟེར་སོང་ན་ཉི་མ་རེ་རེ་བྱས་ནས་སོ་སོ་ཡར་ཞོགས་ཀས་ཡར་ལངས་པའི་སྐབས་སུ་བླ་མ་དཀོན་མཆོག་མཁྱེན། ད་དངོས་གནས་དྲང་གནས་ད་རིང་གི་དལ་འབྱོར་མི་ལུས་ཐོབ་སངས་རྒྱས་བསྟན་པ་མཇལ་བའི་གི་ད་གོ་བ་དེ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡ་དང་མི་བཟང་པོ་བྱེད་ཡ་ཡིན་བསམ། འོ་དེ་རིང་གི་ཉིན་མོ་དེ་ལ་ད་ངས་མི་བཟང་པོ་བྱེད་ཀྱི་ཡིན། མི་བཟང་པོ་ཟེར་དུས་མོ་ད་ལུས་ཀྱི་སྤྱོད་ལམ་ན་བཟང་པོ་བྱེད་ཀྱི་རེད། ངག་སྐད་ཆ་བཤད་སྟངས་ན་བཟང་པོ་བྱེད་ཀྱི། ད་གཙོ་བོ་སེམས་པ་བཟང་པོ་བྱེད་ཀྱི་རེད། དེ་འདྲ་ཡིན་པ་སོང་ན་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སོ་སོ་ཕ་མ་བྱེད་མྱོང་བ་གཅིག་པ། འོ་དེ་འདྲ་ཡིན་པ་སོང་ད་དེ་རིང་འདི་ངས་ག་རེ་ཟེར་ཟེར་ཉིན་མོ་འདི་ལ་སེམས་ཅན་སུ་འདྲ་ཅིག་ཐུག་སོང་ན་ཨ་ནི་ཡག་ཤོས་བྱུང་ན་རབ་བྱུང་ན་ངས་ཕན་ཐོགས་བྱེད་དགོས་བསམ་པ། གལ་སྲིད་ག་རེ་ཟེར་སོང་ན་སེམས་ཅན་ལ་ཕན་ཐོགས་བྱེད་མ་ཐུབ་ན་ངས་གནོད་པ་རྩ་བ་ནས་མི་སྐྱེལ་ཨ་བསམ་པ། ད་དེ་དངོས་གནས་དྲང་གནས་ཆོས་ཀྱི་ནང་ད་ཉམས་ལེན་ནང་གི་མཐར་ཐུག་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནང་པ་སངས་རྒྱས་པའི་གི་ད་ཉམས་ལེན་ཚང་མ་སོ་བསྡུས་བཞག་ན། ཨ་ནི་སོ་ཐར་བྱང་སེམས་གསང་སྔགས་གསུམ་གྱི་ཉམས་ལེན་ནང་འདུས་ཏེ་ཡོད་རེད། ད་སོ་ཐར་གྱི་ག་རེ་ཟེར་སོང་ན་ཉམས་ལེན་ཚང་མ་སོ་བསྡུས་བཞག་ན། ཨ་ནི་སེམས་ཅན་ཐམས་ཅད་ལ་གནོད་འཚེ་མི་བྱེད་པ་དེ་ནང་འདུས་ཏེ་ཡོད་རེད། དེ་ནི་བྱང་ཆུབ་སེམས་དཔའི་གི་བསླབ་བྱ་ཚང་མ་སོ་བསྡུས་བཞག་ན་དེ་ཚོ་ཚང་མ་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་རེད་གསུང་བ་དེ་ཚ་དེ་ནང་འདུས་ཏེ་ཡོད་རེད། དེ་ནི་གསང་སྔགས་ཀྱི་ཉམས་ལེན་ཚང་མ་སོ་བསྡུས་བཞག་ན་དེ་ཚོ་ཚང་མ་དེ་སེམས་ཅན་ཚང་མ་ལ་དག་སྣང་སྦྱང་གི་རེད་གསུངས་བཞག་ཏེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་ཉི་མ་གཅིག་གི་ནང་ནས་སེམས་ཅན་ཐམས་ཅད་ལ་ཅིག་གནོད་པ་མ་བྱས་པ་ཅིག་སེམས་ཅན་ཐམས་ཅད་ལ། འོ་དེ་འདྲ་ཡིན་པ་སོང་ཙང་ཉི་མ་རེ་རེ་ལ་སོ་སོ་སེམས་ཅན་སུ་འདྲ་ཅིག་ཐུག་ན་ཁོ་ལ་གནོད་པ་མ་སྐྱེལ་བ་བྱེད། སེམས་ཅན་སུ་འདྲ་ཅིག་ཐུག་སོང་ན་ཁོ་ལ་ཕན་ཐོགས་བྱེད་ཐུབ་པ་བྱེད། ཨ་ནི་སེམས་ཅན་སུ་འདྲ་ཅིག་ཐུག་སོང་ན་དེ་ལ་དག་སྣང་སྦྱང་ཐུབ་པ་བྱེད། འོ་ད་དེ་འདྲ་བྱས་ནས་སོ་སོ་ལུས་ངག་ཡིད་གསུམ་གྱི་ཅིག་དགེ་བ་སྒྲུབ་གང་ཐུབ་བྱེད། སྡིག་པ་སྤང་གང་ཐུབ་བྱེད། མི་ཚེ་དོན་དང་ལྡན་པ་བྱེད་དགོས་བསམ་པ། སོ་སོ་ཅིག་འགྲོ་བསྡད་ཡོད་ན་འགྲོ་འགྲོ་ཁ་ལ་ཅིག་སོ་སོ་ཅིག་གོམ་པ་རྒྱག་ནས་འགྲོ་བསྡད་ཡོད་ན་ཡང་ད་སོ་སོ་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ལ་སྐོར་ར་བསྐོར་ནས་འགྲོ་གི་ཡོད་བསམ་པ། ད་ག་ནང་བཞིན་ཅིག་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ལ་སོགས་པ་འགྲོ་གི་ཡོད་བསམ་པ། ད་ག་ནང་བཞིན་སོ་སོ་རྩ་བའི་བླ་མ་མཇལ་ནས་འགྲོ་གི་ཡོད་བསམ་པ། ད་ག་ནང་བཞིན་འགྲོ་བའི་གི་སྐབས་སུ་ལ་སོ་སོ་ཅིག་གནས་རྩ་ཆེན་པོ་དེ་འདྲ་བསྐོར་ནས་འགྲོ་གི་ཡོད་བསམ་པ། ད་ག་ནང་བཞིན་སོ་སོ་འགྲོ་ནས་གོམ་པ་སྤོ་བའི་སྐབས་སུ་ལ་སོ་སོ་གཡས་ཕྱོགས་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་དེ་སོ་སོ་གཡས་ཕྱོགས་ལ་བཞུགས་ཏེ་ཡོད། དེ་ཚོ་ཚང་མ་ལ་སྐོར་ར་བསྐོར་འགྲོ་གི་ཡོད་བསམ་པ་ཞིག་འོ་ད་དེ་འདྲ་བྱས་ཏེ་ཡང་བསམ་བློ་བཏང་བ་ཡིན་ན། དེ་འདྲ་བྱས་ནས་ཅིག་དྲན་པ་བྱས་ནས་ཡང་ནས་ཡང་དུ་དྲན་སྐུལ་བླངས་པ་ཡིན་ན། ཨ་ནི་སོ་སོ་ཅིག་གོམ་པ་བརྒྱབ་ནས་ཡར་འགྲོ་མར་འགྲོ་བྱས་ཏེ་ཡོད་ན་ཡང་དེ་ཚོ་ཚང་མ་དེ་ག་རེ་ཟེར་དགེ་བའི་གི་ཆོས་ཆགས་འགྲོ་གི་ཡོད་རེད། དེ་ཚོ་ཚང་མ་སྐོར་ར་ཆགས་འགྲོ་གི་རེད། དཔེ་མ་སྲིད་ཡག་པོ་ཡོད་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་གཙུག་ལག་ཁང་ལ་ཅིག་མཆོད་པ་ཅིག་མཆོད་མཇལ་འདྲ་ཅིག་འགྲོ་གི་ཡོད་ན་ཡང་གཙུག་ལག་ཁང་ལ་དང་པོ་ཡར་འཛུལ་བ་ཙམ་གྱིས་ལམ་སང་ག་རེ་ཟེར་སོང་ན་སོ་སོ་ཅིག་ཕྱག་གསུམ་འཚལ། ད་གིན་ཡང་ག་རེ་ཟེར་སོང་ན་གཙུག་ལག་ཁང་གི་ནང་ལ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དང་ད་དེ་འདྲའི་གི་ཅིག་འཕགས་པ་སྤྱན་རས་གཟིགས་དང་དེ་འདྲའི་གི་ད་སངས་རྒྱས་ཀྱི་སྐུ་འདྲ་ག་འདྲ་ཅིག་ཡོད་ན་དེ་ཚོ་ཚང་མ་དེ་ཡ་གི་ཅིག་སྐུ་གསུང་ཐུགས་རྟེན་ཡིན་པ་ཅིག་ཅ་ལག་དང་དངོས་པོ་གི་འདུ་ཤེས་དེ་ཁྱོན་ནས་མ་བཞག་པ་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཅིག་ག་རེ་ཟེར་ན་ཞལ་ཐང་ཡིན་ན་རེད། དེ་ནས་གསེར་ཟངས་ཀྱི་སྐུ་བཞེངས་བཞག་པ་ཡིན་ན་རེད། འཇིམ་སྐུ་ཡིན་ན་རེད། མདོར་ན་སངས་རྒྱས་སྐུ་ག་འདྲ་ཞིག་ཡོད་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་ཡོད་བསམ་པ་བྱས། གང་ཞིག་མོས་པ་གཙོ་བོ་བྱས་ན་དེ་ཡི་མདུན་ལ་ཐུབ་དབང་བཞུགས་གསུངས་པ་དང་ཙམ་གྱིས་སོ་སོ་རང་ཉིད་ཀྱི་མོས་པ་དང་དད་པ་ག་བ་ཡོད་ན་དེ་ལ་སངས་རྒྱས་དངོས་སུ་བཞུགས་ཏེ་གཅིག་པ་ཆགས་ཏེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་རང་ཉིད་ཀྱི་ཅིག་སྐུ་གསུང་ཐུགས་རྟེན་ག་འདྲ་ཅིག་མཇལ་སོང་ན་ཅིག་ཞལ་ཐང་ཡིན་ན་རེད། ད་ག་ནང་བཞིན་ཙ་ཚ་ཡིན་ན་རེད། འཇིམ་སྐུ་ཡིན་ན་རེད། ད་མདོར་ན་གསེར་ཟངས་གྲུབ་པ་མདོར་ན་ལྷ་གི་སྐུ་གསུང་ཐུགས་རྟེན་ག་འདྲ་ཅིག་ཡོད་དེ་ཚོ་ཚང་མ་སངས་རྒྱས་དངོས་སུ་བཞུགས་ཡོད་བསམ་པ་བྱས། འོ་ད་དེ་འདྲའི་གསོལ་བ་སྨོན་ལམ་བཏབ་ཕྱག་འཚལ་དད་པ་བྱས། འོ་དེ་འདྲ་བྱས་ཙང་ན་དང་པོ་ད་སངས་རྒྱས་སྐུ་དངོས་སུ་བཞུགས་པའི་མོས་པ་བྱས། ད་དེ་ནས་ཕྱག་འཚལ། ད་དེ་ཕྱག་འཚལ་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ཅིག་སོ་སོ་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་དགེ་བ་དེ་ཚང་མ་དེ་བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་གྱི་རྣམ་པ་བྱས་ནས་ཡར་ཕུལ་ཡོད་བསམ་པ་བྱས། འོ་ད་དེ་འདྲ་བྱས་མཆོད་པ་ཕུལ་བ་བྱས། ད་དེ་ནས་སོ་སོ་སྐུ་གསུང་ཐུགས་རྟེན་མཇལ་བའི་སྐབས་སུ་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་ད་བཤགས་པ་བྱེད་ཀྱི་ཡིན་བསམ་པ། དུས་དེ་རིང་ནས་བཟུང་ནས་བྱང་ཆུབ་སྙིང་པོའི་བར་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པ། དུས་དེ་རིང་ནས་བཟུང་ནས་ད་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་ག་རེ་བསགས་ཡོད་དེ་ཚོ་ཚང་མ་བཤགས་པ་བྱེད་ཀྱི་ཡིན་བསམ་པ། སྔར་སོ་སོ་བསགས་བཞག་པའི་སྡིག་པ་ལ་ཐུགས་ཁོང་དུ་ཆུད་པ་ལྟ་བུའི་འགྱོད་སེམས་ཕྱིན་ཆད་ད་སྲོག་ལ་བབ་ཀྱང་སྡིག་པའི་ལས་མི་བྱེད་བསམ་པ་བྱས། འོ་ད་དེ་འདྲ་བྱས་ནས་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་ཚང་མ་དཔེ་དག་པ་ཤོག་བསམ་པ་བྱས། བཤགས་པ་ཕུལ་གྱི་ཡིན་བསམ་པ་བྱས། འོ་དེ་འདྲ་བྱས་ཏེ་བཤགས་པའི་ཡན་ལག་ད་དེའི་རྗེས་སུ་ག་རེ་ཟེར་སོང་ན་ཅིག་མདུན་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་དཔེ་མ་སྲིད་ཡག་པོ་རེད། རྗེས་སུ་ཡི་རང་རེད། ང་ཁྱེད་རང་ཚོ་ནང་བཞིན་བྱུང་བ་ཤོག་བསམ་པ་བྱས། དེ་ཚོ་ཚང་མ་གཞན་གྱི་དགེ་བ་ཚང་མ་རྗེས་སུ་ཡི་རང་བྱས། འོ་དེ་འདྲ་ཡིན་པ་སོང་ཙང་ཅིག་སོ་སོ་ལས་རྒྱུད་ཐ་དད་པའི་གི་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མདོར་ན་སོ་སོ་ལས་རྒྱུད་ཐ་དད་པའི་གི་གང་ཟག་ཆ་ཚང་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་ཆུང་ག་འདྲ་ཞིག་བསྒྲུབས་སོང་ན་དེ་ཚོ་ཚང་མ་དཔེ་ཡག་པོ་རེད་བསམ་རྗེས་སུ་ཡི་རང་བྱས། འོ་དེ་རྗེས་སུ་ཡི་རང་གི་ཡན་ལག་ད་དེ་ནས་སོ་སོ་གི་མདུན་ལ་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་བཞུགས་ཏེ་ཡོད་བསམ་པ། དེ་ཚོ་ཚང་མ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་བསམ་པ་བྱས། མདུན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་ན་བཞུགས་ཏེ་ཡོད་བསམ་པ། དེ་ཚོ་ཚང་མ་ལ་གསོལ་བ་སྨོན་ལམ་བརྒྱབ་ནས་ཁྱེད་རང་ཚོ་གི་ནི་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཅིག་ད་སེམས་ཅན་ཐམས་ཅད་ལ་བླང་དོར་གྱི་དཔེ་གནས་མི་ཤེས་ཀྱི་རྨོངས་པ་དེ་ཚོ་ཕར་སེལ་ཡག་གི་ཆེད་དུ་བླང་དོར་གྱི་གནས་བསྟན་ཡག་གི་ཆེད་ན་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་གསུང་རོགས་གནང་། མཐའ་ཡས་པའི་སེམས་ཅན་ཐམས་ཅད་ཅིག་གཏི་མུག་བདེན་འཛིན་མ་རིག་པའི་གཉིད་ལས་ཕར་སངས་ཡག་གི་ཆེད་དུ་ལ་བླང་དོར་གྱི་ལམ་བསྟན་རོགས་གནང་། ཆོས་གསུང་རོགས་གནང་གསུང་ཡག་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་སོང་ད་དེ་ཆོས་འཁོར་བསྐོར་བ་ཟེར་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་གསོལ་བ་སྨོན་ལམ་བཏབ་པ་ལ་བརྟེན་ནས་མདུན་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ནི་དཔེ་གསུང་ནས་དཔེ་ཆོས་ཀྱི་སྒྲ་འུར་འུར་བྱུང་ནས་ཨ་ནི་དཔེ་ཆོས་ཀྱི་འཁོར་ལོ་བསྐོར་ཡ་ཞལ་བཞེས་གནང་སོང་བསམ་པ་བྱས། ད་དེ་ནས་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་དཔེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་དགོངས་པ་མྱ་ངན་ལས་མི་འདའ་བར་བཞུགས་སོ་བསམ་པ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་བྱས། འོ་དེ་ལ་བརྟེན་ནས་ཅིག་ད་ཞལ་བཞེས་གནང་ནས་དཔེ་ནམ་མཁའ་མ་ཟད་བར་དུ་བཞུགས་པ་ཞལ་བཞེས་གནང་སོང་བསམ་པ་བྱས། ད་དེའི་རྗེས་སུ་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་གི་དགེ་བ་ད་མང་པོ་ཡོད་རེད་བ། ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་དགེ་བ་ག་རེ་ཡོད་ན་དེའི་གི་དགེ་རྩ་དེ་ཚོ་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མ་ཡོང་བ་ཤོག་ང་རང་གི་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་དགེ་བ་དེ་ལ་བརྟེན་ནས་འདས་པའི་སངས་རྒྱས་ཀྱི་དགོངས་རྫོགས། མ་འོངས་སངས་རྒྱས་ཀྱི་ཚོགས་བསགས། ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་མྱུར་དུ་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་ཤོག་བསམ་པ་བྱས། དགའ་བ་སྒོམ། ཨ་ནི་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་ཡོད་ན་དེའི་དགེ་རྩ་དེ་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་ཤོག་བདེ་སྐྱིད་ཡོང་བར་ཤོག་ང་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་བྱང་བར་ཤོག་ལུས་ངག་ཡིད་གསུམ་གྱི་ད་ག་རེ་ཟེར་སོང་ན་ཅིག་སྡིག་པ་མ་ལུས་པ་བྱང་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཚེ་འཁོར་བ་ཐོག་མ་མ་མཆིས་པ་ནས་བསགས་པའི་ཨ་ནི་དཔེ་ད་སྡིག་སྒྲིབ་དང་དཔེ་དམ་ཚིག་དང་ཉམས་ཆག་དེ་ཚོ་དཔེ་བྱང་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་བདེ་ནས་བདེ་བ་ཐོབ་པར་ཤོག་བསམ་པ། མདོར་ན་སོ་ང་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་བླ་མེད་ཀྱི་སྐུ་ཚེ་བརྟན་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ། སེམས་ཅན་ལ་བདེ་སྐྱིད་ཡོང་བ། དེ་ནས་ཡོང་བར་ཤོག་བསམ་པ། ད་ནང་བཞིན་ང་རང་གི་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས། ཨ་ནི་ཅིག་སོ་སོ་ལུས་ཀྱི་ཅིག་ཕྱག་འཚལ་སྐོར་བྱ། ངག་ཁ་འདོན་དགེ་སྦྱོར། ད་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་ན་དེ་རིགས་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས། ཨ་ནི་འཛམ་བུ་གླིང་པའི་ཞི་བདེ་ཡོང་བ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་པའི་སྡུག་བསྔལ་མེད་པར་བྱ་བ། ཨ་ནི་ད་ག་ནད་པ་ཐམས་ཅད་པའི་ནད་ཀྱི་སྡུག་བསྔལ་དེ་བྲལ་བ། ཨ་ནི་ད་ག་ནང་བཞིན་ཅིག་མིག་ལོང་བ་ཐམས་ཅད་པའི་ལོང་བའི་གི་སྡུག་བསྔལ་དེ་ལས་བྲལ་བ། ཨ་ནི་མིག་མཐོང་བ། ལོང་བ་ཐམས་ཅད་མིག་མཐོང་བ། འོན་པ་ཐམས་ཅད་སྒྲ་ཐོས་པ། ད་མདོར་ན་ག་རེ་ཟེར་སོང་ན་ཅིག་འཛམ་བུ་གླིང་འདི་དང་ཨ་ནི་གཞན་དག་དེ་ད་ནད་དང་སྡུག་བསྔལ་དང་བར་ཆད་ཀྱིས་མནར་བསྡད་པའི་དེ་འདྲའི་ནད་གདོན་བར་ཆད་གནོད་པ་ཚང་མ་ཕར་ཞི་ནས། ཨ་ནི་ཅིག་ག་དེ་ཚོ་ཚང་མ་དེ་པའི་ལུས་བདེ་བ་དང་སེམས་སྐྱིད་པོ་ཡོང་བ་ཤོག་བསམ། གནས་སྐབས་དེ་འདྲའི་ཨ་ནི་རིང་པོ་མི་ཐོགས་པ། འོ་དེ་འདྲའི་བསམ། ད་མདོ་དོན་སྙིང་པོ་དེ་ག་རེ་ཟེར་ན་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་དགེ་བ་དཔེ་ག་རེ་ཅིག་བསྒྲུབས་བཞག་ཡོད་ན། འོ་དེ་འདྲའི་གི་དགེ་བ་བསྒྲུབས་པ་དེ་ལ་བརྟེན་ནས་འདས་པའི་སངས་རྒྱས་ཀྱི་དགོངས་རྫོགས། མ་འོངས་སངས་རྒྱས་ཀྱི་ཚོགས་བསགས། ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན་ཡོང་བ་ཤོག་ཟེར་བསྔོ་བ་སྨོན་ལམ་ཡག་པོ་རྒྱག་ཨ་ནི་གཙུག་ལག་ཁང་དང་མཆོད་མཇལ་དེ་ཚོ་འགྲོ་བའི་སྐབས་སུ་ལ་སོ་སོ་ཅིག་བསམ་རྒྱུ་དྲན་རྒྱུ་མེད་པ་དེ་འདྲ་བསྡད་ཀྱི་ཡོད་མ་རེད། སོ་སོ་རང་ཉིད་ཀྱི་སེམས་གཏིང་ནས་ཅིག་གསོལ་བ་སྨོན་ལམ་རྒྱག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་དངོས་སུ་མཇལ་ཡོད་བསམ་པ་བྱས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་ཤོག་སྡུག་བསྔལ་མ་ཡོང་བ་ཤོག་བསམ་པ་བྱས། དེ་ནས་བསྔོ་བ་སྨོན་ལམ་རྒྱག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲའི་བྱས་ནས་གསོལ་བ་སྨོན་ལམ་བརྒྱབ། དེ་འདྲའི་ཕྱིར་གསོལ་བ་སྨོན་ལམ་བཏབ་པ་ལ་བརྟེན་ནས། ཨ་ནི་མདུན་ན་བཞུགས་པའི་སྐུ་གསུང་ཐུགས་རྟེན་དེ་ཚོ་ཚང་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་ཡིན་བསམ་པ་བྱས་ནས་གསོལ་བ་སྨོན་ལམ་བཏབ་པའི་སྐབས་སུ་ལ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་ལས་པའི་འོད་ཟེར་དེ་ནི་དཔག་ཏུ་མེད་པ་བྱུང་ནས། རང་གི་ལུས་ངག་ཡིད་གསུམ་ལ་ཕོག་ནས། ཨ་ནི་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་དག་སོང་བསམ་པ། འོ་ད་དེ་འདྲ་བྱས་ནས་གསོལ་བ་སྨོན་ལམ་རྒྱག་ཡ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སོང་ན། ག་རེ་དྲན་གྱི་རེད་ཟེར་སོང་ན། ཞོགས་ཀས་ནས་བྱས་ནས་སོ་སོ་ཅིག་དལ་འབྱོར་མི་ལུས་ཐོབ་པ་དཔེ་མ་བརྗེད་པ་བྱས་ནས་དྲན་པ་བྱས། དེ་ནས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་དགོས་པ་དེ་མ་བརྗེད་པ་བྱས་དྲན་པ་བྱས། དེ་ནས་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ད་དེ་ཚོ་ཚང་མ་དེ་བསམ་བཏང་དགོས་ཡ་དེ་ད་དེ་ཚོ་ད་ཡང་ནས་ཡང་བསམ་བཏང་དགོས་པ་དེ་མ་བརྗེད་པ་དྲན་པ་བྱས། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ད་དལ་འབྱོར་མི་ལུས་ཐོབ་ནས་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་བསྡད་པ་དེའི་ཤེས་རབ་དེ་ཨ་ནི་བེད་སྤྱོད་བཏང་ནས་སློབ་སྦྱོང་ཡག་པོ་སངས་རྒྱས་ཀྱི་གསུང་རབ་སློབ་སྦྱོང་བྱེད་དགོས་པ་དེ་མ་བརྗེད་པ་དྲན་པ་བྱས། དེ་ཡང་ནས་ཡང་བསམ་བཏང་དགོས་པ་དེ་མ་བརྗེད་པ་དྲན་པ་བྱས། ད་དེའི་དོན་དེ་ཡང་ནས་ཡང་ཉམས་ལེན་བྱས་ནས་སྒོམ་དགོས་པ་དེ་མ་བརྗེད་པ་དྲན་པ་བྱས། ད་མདོར་ན་མི་ཚེ་དོན་དང་ལྡན་པ་བྱེད་དགོས་བསམ་དྲན་པ་བྱས། འོ་དེ་འདྲ་ཡིན་པ་སོང་ཙང་སོ་སོ་ཅིག་ཉི་མ་རེ་རེ་བཞིན་དུ་ཨ་ནི་ཅིག་སོ་སོ་གི་ལུས་ཀྱི་དགེ་བ་སྒྲུབ་ཀྱི་ཡིན། ངག་དགེ་བ་སྒྲུབ་ཀྱི་ཡིན། ཡིད་དགེ་བ་སྒྲུབ་ཀྱི་ཡིན་ཟེར་དེ་འདྲ་དྲན་པ་ནང་བཞིན་ཅིག་ལུས་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་ངག་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་ཡིད་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཀྱི་འདུག་ག་མི་འདུག་ག་སོ་སོ་ཡང་ནས་ཡང་དུ་བརྟག་དཔྱད་བྱེད་ཀྱི་རེད། ད་དེ་ལ་ཤེས་བཞིན་ཟེར། ད་མདོར་ན་སོ་སོ་ཉི་མ་རེ་རེ་བཞིན་དུ་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་དགོས། དལ་འབྱོར་སྙིང་པོ་ལེན་དགོས་བསམ། འོ་དེ་ཡང་ནས་ཡང་དུ་བས་དྲན་པ་བྱེད། མ་བརྗེད་པ་བྱེད། ད་དེ་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་སྡིག་པ་སྤང་གི་འདུག་ག་མི་འདུག་ག་ཡང་ནས་ཡང་དུ་སོ་སོ་སོ་ལ་བརྟག་དཔྱད་བྱེད། དེ་ཤེས་བཞིན་ཟེར། འོ་དེ་འདྲ་བྱེད། ད་མདོར་ན་སོ་སོ་ཉི་མ་རེ་རེ་བཞིན་དུ་དགེ་བ་ཅིག་སྒྲུབ་དགོས་པ་དེ་མ་བརྗེད་པ་བྱེད། ད་དེ་སོ་སོ་སོ་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་བརྟག་དཔྱད་བྱེད། དེ་ཤེས་བཞིན་གྱི་བྱ་ར་བྱེད། འོ་དེ་འདྲ་བྱས་ནས་ད་སོ་སོ་ཅིག་འགྲོ་ན་རེད། བསྡད་ན་རེད། ཟ་ན་རེད། ཉལ་ན་རེད། དེ་ཚོ་གནས་སྐབས་དེ་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་རྒྱུ་དེ་མ་བརྗེད་པ་བྱེད། ཨ་ནི་དགེ་བ་སྒྲུབ་ཀྱི་འདུག་ག་མི་འདུག་ག་བརྟག་དཔྱད་བྱས་ནས་ཤེས་བཞིན་གྱི་བྱ་ར་བྱེད། མདོར་ན་དེ་ལྟ་བུའི་དྲན་པ་དང་ཤེས་བཞིན་དེ་སོ་སོ་ཅིག་ཟ་འཆག་ཉལ་འདུག་ག་པར་འགྲོ་གི་ཡོད་ན་ཅིག་དྲན་པ་དང་ཤེས་བཞིན་གཉིས་དེ་མ་བརྗེད་པ་བྱེད། ད་ནང་སོ་སོ་ག་དུས་ན་སོ་སོ་མཉམ་དུ་ལ་འཁྱེར་ཡག་དེ་གལ་ཆེན་པོ་རེད། འོ་དེ་རིང་དེ་ནས་ཅིག་ཞུ་ཡག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་བདེ་གྱུར་ཅིག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བགེགས་རིགས་སྟོང་ཕྲག་བརྒྱ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྱུར་ཅིང་ཕུན་སུམ་ཚོགས་གྱུར་ནས། བཀྲ་ཤིས་དེས་ཡང་གཏན་དུ་བདེ་ལེགས་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཤོག་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་ཏུ་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བགེགས་རིགས་སྟོང་ཕྲག་བརྒྱ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྱུར་ཅིང་ཕུན་སུམ་ཚོགས་གྱུར། བཀྲ་ཤིས་དེས་ཀྱང་གཏན་དུ་བདེ་ལེགས་ཤོག་ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ།